Hello everybody, good evening. आप लोग कैसे हैं? टिबेटन राइडर का बिग फैन। आज मैं लोकेशन जो है ना पूरा चेंज हो गया। अभी हम लोग वहाँ से स्टार्ट किया और कॉम्प्लेक्स से स्टार्ट किया हम लोग, कैंप से ना, कैंप से लामा कैंप तक। ओके, आज लामा कैंप तक जाएगा। ओके, अब मैं आस्ते आस्ते मैं दिखा दूँगा, ठीक है? ओके गाइस, मैं वहाँ से टाइम जो है ना वो 4:30 में स्टार्ट किया। अभी इधर में आधा घंटा हो गया, 1 घंटा करेक्ट हो गया। ओके, मैं आस्ते मैं दिखा दूँगा, ठीक है? ཨ་ནི་ཚང་མ་བདེ་པོ་ཤག་རེད། ཨོ་ཊི་བེ་ཊན་རའི་ཌར་གི་བིག་ཕེན། ཨ་ནི་ད་ད་རིང་ང་ལོ་ཀེ་ཤན་དེ་སེ་ར་འགྲོ་གི་ཡོད། ཨ་ནི་སེ་ར་ལ་ཨ་ཚ་པོ། ཡ་ཨ་ནི་ངས་གི་འདུག་སེ་ངས་སྟོན་གི་འདུག་བྱེད་གོ། ལགས་སོ། ཨ་ནི་ལཱསི་ཨེན་ཌ་ལྷོད་ལྷོད་བྱེད་ལྟ་རོགས་བྱེད། ཨ་ནི་འདི་མ་བྱེད་པ་བྱེད། ལགས་སོ། ཨོ་ཁེ། ཌེ་ལི་བི་ལོག་རེད། ལགས་སོ། ཨ་ནི་ངས་གི་ཕ་གིར་སླེབས་རེད་བ། ཨ་ནི་ངས་འདི་ནས་ངས་བིའུ་ག་འདྲ་ཡོད་རེད་ངས་བསྟན་གོ། ལགས་སོ། ཡ་ད་དེ་ལས་སེ། ཨོ་ཇི་སི་བི། ལས་ཀོ་རེད། ཨོ། དེ་ན་འོན་ཅག་མེད་པ་ར་བའི། ཨོ་ཁེ། अभी इधर में हम पहुंच गए लामा कैंप रोड। हाँ, देखो सीन अभी मैं चला। और मैं पहुंच गया अभी। ओके। वहाँ से यहाँ तक आधा घंटा लग गया भाई। करेक्ट। हाँ, सभी इधर में पहुंच गया अभी हमें। कांजी टुकु। वाह। मैं वहाँ से आने का टाइम है ना, बारिश थोड़ा थोड़ा गिर रहा है अभी। अभी थोड़ा सा बंद हो गया भाई। ओके। དེ་ལས་ཚོང་ཁང་ཞིག་ལ་ང་ཡིན་ས་ཞིག་ལངས་པ་ཀོམ་ལེག་སི་ཡིན་ས་ད་དེ། ये यहाँ तक पहुँच गया अभी हम लोग। वो टिबेटन का फुटसल यहाँ नज़दीक है अभी। ओके। यहाँ फुटसल है सो। ཡ་ད་འདིར་ད་ཕུཊ་སལ། अभी यहाँ से मैं थोड़ा ज़ूम करके यहाँ तक पहुँच गया अभी फुटसल। ओके। ཡ་ད་ང་ཚོ་མི་རེ་གཞས་རྙིང་པ་ཀེམ་བདུན་པ་ཨང་ཅོ་ཀེམ། ཨ་རེད་རེད། ཀེམ་བདུན་པ། ཡ་ཡ། ད་ག་འདྲ་ཕྱེད་ཀ་ནང་ལོགས་ལ་ངས་དེ་ཀ་བར་བྱིན་པ། ཨོ་ཁེ། ཡ་ད་དེ་ལས་སོ་ནོ་ཧོ་ཊེལ། ཧོ་ཊེལ་ལོ་ནས་འཛུགས་དགོས་ཤོག་ད་བས། སོ་ནོ་ཧོ་ཊེལ། ཧོ་ཊེལ་ལོ་ནས་ཀ་ཀ་ར་ཞུ་རྒྱབ་ཤོག་བས། ཡ་ཡ་ད་དེ་ཉི་མ་གཅིག་ལས་རོགས་མ་འདྲ། ཨོ་ཁེ། དེ་རེད་ད། སོ་ནམ་ཧོ་ཊེལ་རེད་དོ། དེ་རེད་ཤག་དེ། འོ་ད་ཞེ་པོ་རེད་ཤག་ཧོ་ཊེལ་དེ། ཡ་ཡ་ཡ། ཨ་དེ་ཉི་མ་གཅིག་ལ་བོར་བ། बस अभी यहाँ तक पहुँच गया। ཡ་ཡ་ཡ་अभी। ཡ་ད་དེ་བུ་སླེབས་སེ། ཀེམ་བདུན་པ། ཀེམ་བདུན་པ། ད་སེ་ར་ལང་ཀ་འདིར་ད། ད་དེ་ནས་ཡར་སོང་ན་ཆོས་སོང་ང་ལིང་། ཨོ་ཁེ། དེ་ལས་འདི་ཞུ་སྟབས་བྱ་བ། ཌྲེ་གོན་ཕུ་རུཊ། དེ། སེ་ར་ལང་ཀ་དེ་ལ་ཆོས་སོང་ང་ད་དེ་ལ། ཨོ་ར་ཌྲེ་གོན་ཕུ་རུཊ་ཞུ་བ་ད་དེ་ལ། གཟབ་གཟབ་མ་བྱས་ན་རྐུ་མ་ཤོར་བ་ཤོར་བ། ཨོ་དེར་ད་དཀོན་མཆོག་གསུམ་དེང་སང་། ཡ་ཡ། དེ་ལས་ཟེར་གོ་ཆོས་སོང་། ཆོས་སོང་ཁང་། ཡ་ཡ། ཨ་ནི་རྡོ་རྗེ་འཛོམས་ཤིག་དང་། ད་ཝ་ཀིང་འགྲོ་ཉེ། ལམ་བདག་འདུག་བས། ཡ་རྒན་ལགས་རྣམ་པ་ཚོ། ད་འདིར་ད་ཆོས་སོང་ཁང་རྒྱལ་སྒོ་དེ་རེད། ཨོ་ཁེ། ཡ་ཡ། ཡ་ད་དེ་ཙ་ལས་ས། ཆོས་སོང་ཁང་། ཆོས་སོང་ཁང་། ལས་སོ་ཆེ་ད་དེ། ད་རེས་ད་འོ་ནས་ཕ་སི་ཊི་ཊུར་ད། དེ་གི། རེ་སི་ཊི་བྱེད་ཡོད་མ་རེད་ད། ད་དེ་འོ་ཆོས་སོང་། ཆོས་སོང་ཁང་། ད་ལྟ་ཕྱེད་ཀ་ལ་སླེབས་ད་ག་མགྱོགས་པོ། ཨ་མ། ཡ་ཡ་ཡ། ཡ་ད་འོ་ཚོ་མེན་རྒྱལ་སྒོ། ད་འདི་ལ་ཁ་འདི་རེད། ཡུལ་སྐོར་ཆུ་ལེན་བར་དུ་འགྲོ་ཡིན་པ། ད་ད་རེད། ཁ་སང་ཉི་མ་འདི་ནས་ཡང་འགྲོ་ཚར་ཡིན་པ། ང་ཚོ་སེར་སྨད་བྱས་དེ་ནས་ཁམས་ཚན་དེ་ནས་ཕུ་ར། ད་ད་རེས་འདི་ནས་ཡང་འགྲོ་ཡིན་ད། ང་ཚོ་ཨོ་ཊོ་སི་ཊེན་ཌི་ད། ཨོ་ཊོ་སི་ཊེན་ཌི། དེ་ནས་ད། ད་ང་ཚོ་ཕར་ཚུར་ལྕགས་གཞོང་མང་པོ་ཞིག་བླངས་འདུག་འདི་ཚོ་དེ་རེད། རྡ་རམ་ས་ལ་ལས་བྱེད། ལས་བྱེད་རྒན་ཡོལ་གདན་ས་ཁང་པ། ཨོ་དེ་རེད། ད་དེ་ནས་ཡང་ཕུ་ར་ང་ཚོ་དེ་རེད། ད་ང་ཚོ་ཡུལ་སྐོར་ཆུ་ལེན་ལམ་ཁ་ད་དེ་ནས། སེ་ར་བྱེས་ལམ་ཁ། ཨོ་ཁེ། དེ་ནས་ཨོ་ཊོ་སི་ཊེན་ཌི། ཨོ་ཁེ། ཨང་ཐུ་རེ་ཤ་ད་དེ་རེ་བང་གོ་ར་ངས་མེ་ནེ་ཝ་ནེ་ཆེན་རྒྱ་ཡིན་པ། ལམ་ད་དུ་བ། སི་ཊེ་ཊི་གོ་ར་རེ་ཤ། ཡ་ཡ་དེ་བོ་ར་བ་ར། ཡ་ཡ་དེ་ བོ་ཨོ་ཁེ་ཨོ་ཁེ། ཨོ་ཁེ། ཤོ་ར། ཡ་ད་དེ་ང་ཚོ་དེ་ལས། ཧ་ཡ་ད་ཆོས་སོགས་ལམ་ཁ་དེ། ཝའོ། ད་དེ་ནས་ཁང་པ་ཡིན་ནི་ཡག་པོ་ཏུ་ལས་ཚ་ཞོ་བ་རྒན་ཡོལ་ཁ་ཤས་ཁང་པ། ཤི་ཉི་མ་རོ། ཉི་མ་འདི་ཕྱེད་ཀ་ཙམ་ཞོ་མ་ད། ད་དེ་རིང་བ་བོ་ར་གླིང་ལས་ཚ་ཞོ་བ། རྒན་ཡོལ་ཁང་པ་རྡ་རམ་ས་ལ་ཁ་ཤས། ཨོ་ཁེ། ད་རེས་ཡོ་རིན་པོ་ཆེ་ད་རེས་འདི་ཞིག་ལས་བ་སེ་ར། མ་ད་གནམ་གཤིས་ཁྲ་ཏིང་ཁོ་ར། ཨང་ཏུ་རེ་ད་དེ། ཡ་ཡ་ཡ། འདི་ད་སེ་ར་ད་ང་ཚོ་བེ་ལ་ཀོ་ཊེ། ད་དེ་རེས་ཡུལ་སྐོར་ཆུ་ལེན་བར་དུ་འགྲོ་ཡིན་པ། འདི་ནས་ངས་ཕར་ཚུར་ཡར་མར་ཕུ་ར་ངས་ཛུམ་འཐེན་མ་རེད། དེ་ཨོ་ད་ད་ལྟ་རྒན་ཡོལ་ཁང་པ་དེ་རྡ་རམ་ས་ལ་ལས་ཤག་ཞུ་ལས་ཞུ། ད་འདི་པོ་དུ་ལས་ཤག་ཁང་པ་ཚང་མ། ཡང་ད་ཡུལ་སྐོར་ཆུ་ལེན་སླེབས་པ་གཅིག་པ་རེད་ད། གང་འདྲ་ཕྱེད་ཀ་ནང་ལོགས་ངས་ཀ་བར་ཕྱིར་ད། དེ་རུ་བ་ད་འོ་ནས་ཝ་ཀིང་ལ་ད་ང་ཚོ་གོམ་དེ་རུ་བ་ད་འགྲོ་འགྲོ་གཉིས། ག་ཚོད་འགྲོ་ཚུར་ན་གཟུགས་པོ་དཔེ་ཡག་པོ་འདུག་རུ་བ། ཡག་མོ། ཡ་ཡ་ཡ། अभी इधर पहुंच गया भाई। लामा गेम। ག་ཚོད་གོམ་པ་ཆེན་པོ་རྒྱག་ཚུལ་དཔེ་ཡག་པོ་དེ་གི་ད་གཟུགས་པོ་ཁྲག་ཁྲག་ར་ཉེ་དུ་སེ་སྟོན་རོ་ད་ད་ར་ཙམ་བཞག་གོ། ཡ་ག་ལེ་ཡུལ་སྐོར་ཆུ་ལེན། ད་འདིར་ད་ང་ཚོ་ཧོ་ཊེལ་བསྡད་ས་རུམ་དང་པོ་ར་ད་དེར་ཚང་མ་ཡུལ་སྐོར་ཆུ་ལེན། འོ་དེ་ད་ང་ཚོ་བསྡད་ས་དེ། ཡུལ་སྐོར་ཆུ་ལེན་རུམ་བསྡད་ས་ཡ་གི་བ་གྷར་ཌེན་ད་གཅིག་པ་ད། ཡིན་པ་ར། དེ་རེད་ད། ད་དེ་ནས་ཤར་རྒྱག་འགྲོ་ན་འདི་ལས་རོང་འབྲོག་གཙང་ཁམས་ཚན་སེ་ར་བྱེས་བྱེས་ད་དེ་ནས། དེ་ནས་ཁམས་ཚན་ག་ཚོད་རེད་གསུམ་རེ་བཞི་རེ་བྱས་ད་དེ་དེ་བྱས་ཚར་འདུག་བ། ཡ་ཡ་ཡ། ཨ་མ་ད་ཚོགས་གྲོགས་བྱས་སོང་། ཨོ་ད་དེ་ཡག་པོ་རྒྱག་སོང་ཚོགས་གྲོགས་བྱས་སོང་། ད་ངས་ལོ་རེ་འཛུམ་ཞིག་བསྟན་འོར་བ། ཡ་ཡ། ད་ང་ཚོ་སེ་ར་སླེབས་བསྡད་ཡོད་ལ། ཨ་མ་མ། ད་བསྡད་པ་དོ་ལེ། ཨ་ཉེ་དུ་སི་ཉེ་ཐེན་ཙང་པ། ད་དེ་རིང་ག་འདྲ་ཕྱེད་ཀ་ལྷག་སོང་ཤག་ཨོ་ཁེ། ད་དེ་རིང་ལོག་དེ་ད་ར་ཙམ་བྱེད་ངེས། ཡ་ཡ་ཡ་ཡ། ངའི་བློག་ཟེར་མཁན་ཚང་མ་ལ་འདྲ་ཞིག་རེད་ད། འདུག་ཟེར་མཁན་དེ་ག་དེ་ཞིག་འོ། ཡ། ནེག་སི་བློག་ཨོ་ཁེ། ཇག་པོ་ཆེ་ཚང་མ། ཨོ་ཊི་བེ་ཊན་རའི་ཌར་བིག་ཕེན་ཚང་མ། མཇལ་ནེག་སི་ཐོག་འོ། अभी जितना मेरे फ्रेंड जो है ना, अभी Tibetan rider का बिग फैन। आज मैं ब्लॉग में इधर में बनाया हम लोग लामा camp. Okay, first last तक देखना हम लोग। Okay, next time मिलेगा, ठीक है? ओके, मिलते हैं। जय हिंद, जय भारत, जय टिबेटन, जय जगत। ओके, बस मिलते हैं।